རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་དེ་གཙོ་སྐྱོང་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་ཀུན་གླེང་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་འབུམ་རམས་པ་འཇམ་དབྱངས་རིན་ཆེན་ལགས་དང་ལྷན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་དད་ལྡན་མི་མང་རྣམ་པའི་བར་ལ་ཡང་བླ་སློབ་ཀྱི་འབྲེལ་བ་ཇི་ལྟར་བྱུང་ཚུལ་རེད། ད་ག་ནང་བཞིན་ཐའེ་ཝན་ནང་ལོགས་ལ་ཡང་ད་ཅིག་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་དར་ཁྱབ་ཇི་ལྟར་བྱུང་ཚུལ་སོགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་འཇམ་དབྱངས་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ཐོག་མར་ང་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཉེ་ཆར་རང་ད་ཐའེ་ཝན་གྱི་དད་ལྡན་སྟོང་ཕྲག་གཅིག་བརྒལ་ཙམ་ད་དུ་བ་བཞུགས་སྒར་ལ་ཡང་ཆེད་དུ་བཅར་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་ཞུ་ཡ་རེད། ད་ག་ནང་བཞིན་ཨ་ནི་ཉི་མ་གཉིས་པའི་ཐོག་ལ་ཡང་ད་ཐའེ་ཝན་གྱི་བརྟན་བཞུགས་འདུག་སེ་བསྟར་འབུལ་ཞུས་གནང་བ་རེད་བ། སོང་ཙང་ད་ད་ལྟའི་གི་བརྟན་བཞུགས་འདི་ཐེངས་མ་དང་པོ་རེ་ཆགས་ཀྱི་ཡོད་རེད་པས། ཡང་ན་དེའི་སྔོན་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་ན། ད་ག་ནང་བཞིན་ཡང་ཅིག་བརྟན་བཞུགས་འདི་གི་ཡང་ཅིག་དགོས་གལ་རེ་ཞིག་ག་རེ་གཟིགས་ཡོད་ན་ལགས། ཨ་ནི་བརྟན་བཞུགས་འདི་རྒྱ་རིགས་ཀྱི་ངོས་ནས་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། རྒྱ་རིགས་ཀྱི་ངོས་ནས་རེད། ཨ་ནི་ཁ་སང་རྒྱལ་བ་རིན་པོ་ཆེ་བརྟན་བཞུགས་སྐབས་ལ་ཡ་བོད་རིགས། ཧོར་རིགས། རྒྱ་རིགས་གསུམ་འདི་ལ་ཆེད་མངགས་ནས་ཨ་ནི་དམིགས་སུ་བཀར་བྱས་གསུངས་སོང་། འདི་ལ་ཡ་ཅིག་བསྟན་པ་དར་ཁྱབ་གནང་ཡ་དང་དེ་འདྲ་ཅིག་སྒང་ལ་དགོངས་བཞེས་ཡོད་པ་དེ། བྱས་ཙང་རྒྱལ་བ་རིན་པོ་ཆེ་ད་ཞེ་ས་མ་ཞུ་ན་ཐུགས་ཀྱི་དགོངས་པ་ནང་ལོགས་ལ་ཡ་ཆེད་དུ་བྱ་བའི་གདུལ་བྱ་དེ་བོད་རིགས། ཧོར་རིགས། རྒྱ་རིགས་བྱས། ད་བོད་རིགས་འདི་ནམ་རྒྱུན་ནས་བརྟན་བཞུགས་ཕུལ་ཕུལ་བ་ཞུ་རོགས་ད། ས་ཆ་ཁག་མི་འདྲ་བ་དེ་འདྲ་གི་བོད་རིགས་དེ་ཚོས་ཀྱི་བརྟན་བཞུགས་གཅིག་ཕུལ་བསྡད་ཀྱི་ཡོད་རེད་པ། ཧོར་རིགས་དེ་ངས་ཧ་གོ་ཡ་བྱས་ན་ལོ་2006་གཅིག་ལོ་2008་ལ་ཡ་ཁ་ཧར་རྗེ་བཙུན་དམ་པའི་དབུ་བཞུགས་ཀྱི་ཐོག་ནས་ཡང་བསྐྱར་གཅིག་བྱས་ཙང་ཧོར་རིགས་ཀྱི་ངོས་ནས་ཕུལ་ཚར། ད་རྒྱ་རིགས་ལྷག་བསྡད་ཡོད་རེད་དེ་ནང་ལ། ད་བྱས་ཙང་ཐེངས་མ་དང་པོ་ཆགས་ཡ་དེ་གཅིག་དགོས་མཁོ་ཡོད་དེ་ངས་དེ་གཅིག་དགག་བྱ་དང་དགོས་པ་ཆེན་པོ་ཡོད་དེ་ངས་ཅིག་ད་དེ་ག་རེ་ཟ་དགག་བྱ་མེད་རེད་དེ་དགོས་པ་གལ་ཆེན་པོ་ཡོད་དེ་ངས་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་སྐུ་མདུན་གྱིས་ཆེད་མངགས་ནས་དམིགས་སུ་གནང་བའི་ཆེད་དུ་བྱ་བའི་གདུལ་བྱ་གསུམ་ཡོད་པའི་ནང་ནས་ད་གསུམ་ཀ་ཚང་བསྡད་པ་ཡིན་ན་ཡང་འདི་འདྲའི་གི་ཐོག་ནས་རྟེན་འབྲེལ་འགྲིག་ཡ་དང་དེ་འདྲའི་རྟེན་འབྲེལ་ཏན་ཏན་ཁྱད་པར་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་སྐུ་མདུན་གྱིས་གསུངས་པ་ནང་བཞིན། ང་ལ་དངོས་གནས་བརྟན་བཞུགས་ཕུལ་གྱི་ཡིན་པ་ཡིན་ན། ད་སྤྱིར་བཏང་གི་ང་ཚོའི་ལུགས་སྲོལ་ད་རེད་བ། ལུགས་སྲོལ་ནང་ལོགས་ལ་ཡང་བརྟན་བཞུགས་ཕུལ་ཡ་གི་ལུགས་སྲོལ་ད་ཡོད་རེད་དེ། ཡིན་ནའི་གཙོ་བོ་དེ་སློབ་མ་ངེད་ཀྱི་རྗེས་འབྲང་དེ་ཚོས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་གི་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་བྱས་པ་ཡིན་ན་བླ་མའི་སྐུ་ཚེ་རིང་པོ་བརྟན་གྱི་རེད་གསུང་གི་འདུག་བྱས་ཙང་ད་ང་ཚོ་བརྟན་བཞུགས་ད་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོས་གཅིག་རྣམ་པ་ཚོ་ཐུགས་ལ་དགོངས་ཡ་གཅིག་དེ་དེ་ལས་གལ་ཆེ་གཅིག་གི་སོ་སོ་ཡག་པོ་བྱས། བྱང་ཆུབ་སེམས་ཟེར་དུས་སོ་སོའི་སེམས་པ་བཟང་པོ་བྱས། འགོ་བཙུགས་པ་ནས་བྱས་ནས་བྱང་ཆུབ་སེམས། ང་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དུས། ནང་པའི་གཞུང་ནས་བཤད་པའི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་འདི་སྒང་ལ་དོ་སྣང་སླེབས་བསྡད་དེ། འདི་དངོས་གནས་ཀྱི་དོན་དམ་པའི་བརྟན་བཞུགས་ཆགས་བསྡད་ཡོད། ལགས་སོ་ལགས། དེ་བྱས་ཏེ་ད་ལྟ་འདི་རེད། སྤྱིར་བཏང་ད་ཐེ་ཝན་ཁོ་རའི་ནང་ལོགས་ལ་ཡང་ད་ཅིག་བོད་བརྒྱུད་ནང་བསྟན་གྱི་གནས་བབ་དེ་ག་འདྲས་རེད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་སྐབས་སུ་བ་ད་ཅིག་ཐེ་ཝན་གྱི་ད་ཅིག་དེའི་ནང་ལོགས་ད་ཅིག་རྒྱ་རིགས་ཀྱི་སློབ་མ་ཚོ་དང་བོད་བརྒྱུད་ནང་བསྟན་གྱི་བར་ལ་ཡང་ད་ཅིག་ཐོག་མའི་གི་འབྲེལ་བ་འདྲ་དེ་ག་འདྲས་བྱུང་ཡོད་ན་ལགས། ཐེ་ཝན་ནང་གི་བོད་བརྒྱུད་ནང་བསྟན་གྱི་ད་ལྟའི་ཆ་ལ་གནས་བབ་དང་ཉེ་བའི་ལོ་གི་གནས་བབ་འདིའི་སྐོར་ཞུ་བ་ཡིན་ན། ང་རང་ཡང་ཞེ་དྲག་རན་པོ་མི་འདུག་བསམ་དྲན་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ང་ལོ་12་སྐབས་ལ་ཡང་ཕྱི་ལོ་1989་ལོ་ཚུར་སླེབས་ར། དེ་ནས་རྡ་ས་རིགས་ལམ་སློབ་གཉེར་ཁང་ནས་སློབ་སྦྱོང་བྱས། གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་བྱས། ལོ་2004་ལ་ཡང་ཐོན། ཐོན་ནས་སྐུ་སྒེར་ཡིག་ཚང་དང་པོ་རྒྱ་ཡིག་སྡེ་ཚན་བཙུགས་དུས་ང་ལས་བྱེད་དང་པོ་རེད། ཨ་ནི་ལོ་གཅིག་ཞབས་ཕྱི་ཞུས་པ་ཡིན། དེ་ནས་མར་དགོངས་པ་ཞུས་བྱས་ནས་ལོ་2008་སྤྱི་ཟླ་9་པ་ནས་བྱས་ནས་ལོ་2014་གི་སྤྱི་ཟླ་5་པ་བར་དུ་ཧར་ཝརཌ་ལ་འབུམ་རམས་པའི་སློབ་ཚན་འདི་བཅད་པ་ར། ཨ་ནི་མ་བཅད་སྔོན་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཡང་ཡང་གསུངས། ཨ་ནི་ཁྱེད་རང་འདི་སློབ་གྲྭ་ཐོན་སོང་ན་ང་རྩ་ལ་ཡ་འཇམ་དཔལ་ལྷུན་གྲུབ་ང་རྩ་ལ་ཡོད་པ་ནང་བཞིན་ཁྱེད་རང་འདི་ང་རྩ་ལ་བསྡད་དགོས་ཀྱི་ཡོད་གསུངས། དེ་འདྲ་བྱས་ནས་ཨ་ནི་སློབ་གྲྭ་ཐོན་ནས་ལམ་སང་ཚུར་ནང་གནས་སྤོས་བྱས་འདུག་ཚུར་སླེབས་པ་ར། བྱས་ཙང་ཐའེ་ཝན་ལ་རྒྱུན་རིང་པོ་བསྡད་ལོང་ཅིག་བྱུང་ཡོད་མ་རེད། ད་ཐའེ་ཝན་ལ་ག་དུས་འགྲོ་གི་རེད་ཟེར་ན། རྒྱ་མིའི་ལོ་གསར་སྐབས་ལ་ཡ་ནང་མི་པཱ་ལགས་མ་ལགས་ཕ་གི་ཡོད་རེད་བ། ད་རྒྱ་མིའི་ལོ་གསར་སྐབས་ལ་ཕར་ཕྱིན། ཨ་ནི་ཟླ་བ་གཅིག་གཉིས་བསྡད། ཨ་ནི་ཚུར་ཡོང་། བྱས་ཙང་ཐའེ་ཝན་རང་གི་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་འབྲེལ་བ་བྱས་དང་འདི་འདྲ་ཞེ་དྲག་མེད། བྱས་ཙང་འདི་ངས་ཞིབ་ཞུ་ཁྱེད་ཞུ་ཕོད་མི་འདུག་ཡིན་ནའི་ང་རང་གི་རོབ་ཅིག་དྲ་རྒྱ་སྒང་ལ་ཡ་རོབ་རྩིས་རྒྱབ་དུས་ཙམ་པ་ཕལ་ཆེར་བོད་བརྒྱུད་ནང་བསྟན་དང་འབྲེལ་བའི་གི་ཆོས་ཚོགས་200་ལྷག་ཙམ་ཡོད་ས་ཡོད། ད་དང་པོ་དང་པོ་འབྲེལ་བ་བྱས་དེ་ལྕང་སྐྱ་སྐུ་ཕྲེང་བདུན་པ་ཡིན་པ་ཡོད། ཅང་ཀེ་ཤེ་རྒྱ་ནག་གི་དམག་དེ་ནང་དམག་དེ་ཤོར། ཐའེ་ཝན་ལ་ཚུར་བྲོས། བྲོས་དུས་ཙམ་པ་ནི་ལྕང་སྐྱ་རིན་པོ་ཆེ་སྐུ་ཕྲེང་བདུན་པ་མཉམ་པོ་ཚུར་གདན་འདྲེན་ཞུས། ཨ་ནི་ཐའེ་ཝན་ལ་ཡ་དགོངས་པ་རྫོགས་ཡ་དེ་ཕྱི་ལོ་1957་ལོ་ལ་དགོངས་པ་རྫོགས་པ་ཡོད་ཕལ་ཆེར། ད་དེ་ནས་མར་བོད་བརྒྱུད་ནང་བསྟན་དོ་སྣང་ཤུགས་ཆེན་པོ་ཞེ་དྲག་སླེབས་ཡོད་ས་མ་རེད། ཕྱི་ལོ་1970ཡས་མས་དེ་བ་ལ་ཡ་བདུད་འཇོམས་རིན་པོ་ཆེ་ཐའེ་ཝན་ལ་ཅིག་ཕེབས་པ་རེད། དེ་དུས་ཏོག་ཙམ་ཅིག་ཤུགས་རྐྱེན་འདྲ་བོ་ཅིག་ཐེབས་ཤག་ཡིན་ནའི་ད་གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་རེད་ད། རྒྱལ་བ་རིན་པོ་ཆེ་ཐའེ་ཝན་ལ་ཆིབས་བསྒྱུར་ཚར་གསུམ་གནང་ཡོད་རེད། ཕྱི་ལོ་1997། ལོ་2001། ལོ་2009། ད་དེ་གསུམ་ལ་དངོས་གནས་བོད་བརྒྱུད་ནང་བསྟན་དཔེ་དེ་ཉི་མ་ཤར་བ་ནང་བཞིན་དཔེ་ཞེ་པོ་ཅིག་བསྟན་པ་དར་ཞིང་རྒྱས་པ་བྱུང་ཡོད་རེད། ཤུགས་ཆེ་ཤོས་ད་ཤུགས་རྐྱེན་འདྲ་བོ་དེ་དེ་བྱུང་ཤག་ཨ་ནི། ཐའེ་ཝན་ནང་གི་ཅིག་དད་ལྡན་དེ་ཚོ་ལ་ཡང་འབྲེལ་བ་དམ་པོ་དམ་པོ། ཞེ་ས་མ་ཞུ་ན་འགོ་བཙུགས་སྟངས་དེ་ལོས་ཨན་ཇེ་ལེས་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་རང་གིས་གསུངས་ཏེ་ཞལ་ནས་གསུངས། ང་རང་ཆུང་ཆུང་སྐབས་ལ་པེ་ཅིང་ལ་ཡ་ཆོས་བཤད་པ་དེ་དེ་དུས་རྒྱ་མི་100ལྷག་ཙམ་མ་གཏོགས་མེད། ངེད་ཀྱི་སྐུ་ཚེ་ད་གང་ལྟར་ངེད་ཀྱི་མི་ཚེ་འདིའི་ནང་ལ་ཐེངས་མ་དང་པོ་རྒྱ་མི་3000ཐམ་པ་ལ་གསུང་ཆོས་གནང་ཡ་དེ་ད་རེས་ཡིན་གསུངས། བྱས་ཙང་དེ་དུས་ལོས་ཨན་ཇེ་ལེས་ལ་ཕྱི་ལོ་1996གི་སྤྱི་ཟླ་7པའི་ཚེས་30། 31། སྤྱི་ཟླ་8པའི་ཏ་རིག་1། ཉི་མ་གསུམ་ལོས་ཨན་ཇེ་ལེས་ཕ་ས་ཌི་ན་ལ་དེ་གསུང་ཆོས་ཅིག་གནང་ཡོད་རེད། དེ་དུས་ལིང་པོ་ལ་ལིང་ཀན་ལུའུ་ཟེར་ཞིག་ཡོད་རེད། ཁོ་རང་གིས་གོ་སྒྲིག་གནང་རྒྱུ་མི་རྒྱ་མི་3000། ད་མང་ཆེ་ཤོས་ཐའེ་ཝན་ཆོས་ཞུ་བ་འདྲ་བོ་ཞིག་རེད། ཨ་ནི་3000ཐམ་པ་འཛོམས་བྱས་ནས་ཨ་ནི་སྐུ་མདུན་དེ་དུས་གསུངས་སོང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་ཞེ་དྲག་ཡིན། དེ་འདྲ་གི་ཕོན་ཆེན་པོ་མི་ཕོན་ཆེན་པོ་ཐེངས་མ་དང་པོ་དེ་ཡིན་གསུངས་སོང་། ཨ་ནི་དེ་ནས་ལོ་97ཐའེ་ཝན་ལ་ཆིབས་བསྒྱུར་གནང་རེད་བ། ཨ་ནི་98ལོ་ལ་ཡང་ཨ་རི་རང་ལ་ཡང་ཐའེ་ཝན་རང་གི་དེ་བླ་མ་ད་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། 圣严法师ཟེར་ཅིག་དེ་མཉམ་པོ་ནིའུ་ཡོག་ལ་ཡ་ཨ་ནི་བཀའ་མོལ་གནང་ནས་ཁོ་རང་གཉིས་ཨ་ནི་ཐད་ཀར་དུ་བཀའ་མོལ་གནང་། དེ་འདྲའི་སྒང་ལ་ཡ་མི་མང་པོ་ཞེ་པོ་ཅིག་འདུ་འཛོམས་བྱུང་ཤག་མི་3000ལྷག་ཅིག་འོ་དེ་འདྲ་བྱུང་ཤག་ཐའེ་ཝན་གྱིས་གཙོས་པའི་ད་ཅིག་རྒྱ་རིགས་ནང་པ་ཚོས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་བརྩི་ཞུ་སྟངས་ཟེར་དགོས་རེད། ཡང་མིན་ན་ཁོ་རང་ཚོས་ད་ཅིག་བསམ་བློའི་གི་འཁྱེར་སོ་རེ་ཅིག་ག་རེ་ཞིག་ཡོད་འགྲོ། ཨ་ནི་ད་གིན་ཅིག་ཞུ་ཡ་ལས་ཤག་ཨ་ནི་རྒན་བསྟན་འཛིན་དབྱངས་ཅན་ཟེར་དུས་རྒྱ་སྐད་སྒང་ལ་日常法师། ཚོགས་གཉིས་ཆོས་ཚོགས་ཀྱི་དང་པོ་དང་པོ་དབུ་འཛུགས་གནང་མཁན་དེ་རྒན་བསྟན་འཛིན་བྱམས་ཆེན་ཟེར། 日常法师། ཨ་ནི་ཁོ་རང་ཕྱི་ལོ་1992ལོ་ལ་ཨ་ནི་དགེ་སློང་དང་དགེ་ཚུལ་མ་འགའ་ཤས་ཚུར་རྡ་རམ་ས་ལ་ཨ་ནི་ལྷན་རྒྱས་ཚུར་བཅར་བྱས་གསུང་ཆོས་ཞུ་ཡ་འགོ་བཙུགས་པ་རེད། དེ་ནས་བྱས་ནས་ཨ་ནི་རྒྱ་རིགས་ཀྱི་གསུང་ཆོས་དེ་ཐའེ་ཝན་གསུང་ཆོས་དང་རྒྱ་རིགས་གསུང་ཆོས་ཟེར་བྱས་ཡོད་པ། དེ་དུས་འགོ་བཙུགས་པ་རེད། ཨ་ནི་ལོ་ད་ག་རང་ལ་ཡ་ཚོགས་གཉིས་ཆོས་ཚོགས་ཀྱི་དེབ་སྐྱེལ་བྱས་ཡ་དང་དེ་འདྲ་བྱས་ནས་འགོ་བཙུགས་ཤག་ལོ་དུས་དེ་ག་དུས་རེད་དོ། ཕྱི་ལོ་1992ལོ་ལ། 92ལོ་ལ། དང་པོ་ཐའེ་ཝན་མི་ཅིག་ཐའེ་ཝན་དད་ལྡན་པ་དེ་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ངོ་ཤེས་དེ་ཕལ་ཆེར་ནུབ་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ནས་རེད་ཤག་མང་ཆེ་ཤོས། དེ་དུས་ཐའེ་ཝན་ནང་ལ་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་མཚན་སྙན་ཆེན་པོ་ཡོད་མ་རེད་དེ། ནུབ་ཕྱོགས་ལ་དཔེ་མཚན་སྙན་ཆེན་པོ་འདུག་ཨ་ནི་ཐའེ་ཝན་མི་མང་པོ་ཅིག་ནུབ་ཕྱོགས་ལ་སློབ་སྦྱོང་བྱས། དེ་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ཐུགས་སྣང་སླེབས་ཡ་དང་། ཨ་ནི་ཅིག་ཁོ་རང་ཚོའི་གཟིགས་ཚུལ་ཡག་རུ་སླེབས་ཡ་དང་། དེ་འདྲའི་གི་ཐོག་ནས་ཚུར་ནུབ་ཕྱོགས་ནས་ཚུར་ཐའེ་ཝན་ལ་ཤུགས་རྐྱེན་ཐེབས་རྒྱུ་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ངས་མཐོང་ཡ་དང་པོ་དང་པོ་འགོ་བཙུགས་དུས་རེད་ད། ངེད་ཀྱིས་ཡང་ད་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་མཁན་ནང་ལོགས་ལ་ཡང་མི་མང་པོ་ཅིག་གིས་རྒྱུ་མཚན་ཁྱོན་ནས་མེད་པའི་ཐོག་ནས་མིག་ཆུ་བཏང་མཁན་དེ་འདྲ་མང་པོ་མཐོང་སོང་། ཨ་ནི་ད་ཡིན་ནའི་འདི་ཙམ་ལ་ད་ངས་གལ་ཧ་ལས་པ་ད་གལ་ཚོར་སྣང་གལ་བྱུང་མ་སོང་། གང་ཡིན་ཟེར་ན་ད་ཁོ་རང་སྐྱེ་བ་སྔོན་མ་རྒྱལ་བ་རིན་པོ་ཆེ་དད་པ་ཞེ་པོ་ཡོད་དེ་ངས་ཅིག་ད་རེད་དེ། ཡིན་ནའི་སྐྱེ་བ་འདི་ལ་དམིགས་བསལ་གལ་བྱས་ཡོད་མ་རེད་བ་ད། ད་ཡིན་ན་ཡང་འགའ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་བརྟེན་ནས་ད་དངོས་གནས་མི་ཚེ་འགྱུར་བ་ཕྱིན་ཤག་མི་ཚེ་འགྱུར་བ་གང་འདྲ་ཕྱིན་སོང་ཟེར་ཕར་ཞིབ་འཇུག་བྱེད་དུས་ཙམ་པ། ནམ་རྒྱུན་ང་ཚོས་མིས་སྐྱོན་བརྗོད་བྱས་པ་ཡིན་ན་སོ་སོའི་སེམས་པ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་རེད་རེད། མ་སྐྱིད་པ་མ་ཆགས་ན་ཨོ་ཙི་རེད། ད་ནམ་རྒྱུན་ཡིན་ན་ང་ཚོ་ཕར་འཛིང་འདྲ་ཅིག་བྱེད་ཀྱི་ཡོད་པ་ད། མ་འཛིང་པ་དེ་ཡག་པོ་རེད་བ་ད། མ་སྐྱིད་པ་མ་ཆགས་པ་དེ་ཡག་པོ་རེད་བ། ཁོས་ད་དུང་ཕར་བཀའ་དྲིན་སྒོམ་པ་མ་རེད། བཀའ་དྲིན་ཆེ་ཆེ་སྒོམ་གྱི་འདུག་ཁོས་ཕར་དགེ་བའི་བཤེས་གཉེན་ནང་བཞིན་ལྟ་གི་འདུག་ཨ་མོ་ད་དངོས་གནས་ཉམས་ལེན་པ་རེད་བསམ་དྲན་སོང་། ད་དེ་ཡིན་པ་ཡིན་ན་སོ་སོའི་གི་ཚེ་འདི་དཀའ་ལས་བརྒྱབ་པ་ལ་བརྟེན་ནས། ཨ་ནི་སོ་སོའི་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་རེད་བ། གང་ཡིན་ཟེར་ན་མི་ཚོས་ཀྱི་ད་ལྟ་སེམས་པ་སེམས་ཚིམ་ཡ་ཅིག་ཡོད་རེད་བ། ང་ཚོ་གི་བློ་ཚིམ་ཡ་དེ་འདོད་པ་ཁེངས་ཡ་དེ། ད་བདེ་སྐྱིད་དང་འབྲེལ་བ་ཡོད་དེ་ཡོད་རེད་བ་ད། ད་བདེ་སྐྱིད་དེ་བརྟན་པོ་མེད་པ་ཆགས་ཡ་དེ་ག་རེ་རེད་ཟེར་ན། མི་བརྟན་ཡ་དེ་ག་རེ་རེད་ཟེར་ན་མི་ཚོས་ཀྱི་སྐྱོན་བརྗོད་བྱས་ན་བདེ་སྐྱིད་ལམ་སང་ཡལ་འགྲོ་གི་འདུག་ལམ་སང་རླུང་ལངས་ཡ་དང་ལམ་སང་མ་སྐྱིད་པ་ཆགས་འགྲོ་གི་འདུག་བདེ་སྐྱིད་འདི་ལ་ང་ཚོས་ཀྱིས་སྟངས་འཛིན་བྱེད་ཐུབ་མི་འདུག་ཡིན་ནའི་ཁོ་རྒྱལ་བ་རིན་པོ་ཆེ་གསུང་རང་བསམ་བློ་བཏང་བྱས་ནས་མི་ཚོ་སྐྱོན་བརྗོད་བྱས་པ་རེད། ཡིན་ནའི་མི་འདི་དང་མི་འདི་གི་བྱ་སྤྱོད་གཉིས་དབྱེ་འབྱེད་བཏང་ནས། མི་འདི་ཉོན་མོངས་ཀྱི་གཞན་དབང་དུ་སོང་ཤག་མི་འདི་ལ་སྐྱོན་མི་འདུག་སྐྱོན་ཡོད་པ་ཡིན་ན་ཁོ་རང་གི་རྒྱུད་ཀྱི་ཉོན་མོངས་འདི་ལ་སྐྱོན་འདུག་ཟེར་བྱས་ཕ་གི་ལ་ལྷག་པར་དུ་སྙིང་རྗེ་བསྒོམས་ནས་བཀའ་དྲིན་ཆེ་ཟེར་བྱས་སྒོམ་གྱི་འདུག་བ། དེ་འདྲའི་ཐོག་ནས་མིག་ཆུ་བཏང་ཡ་ཞིག་ཡོང་གི་འདུག་ད་འདི་ལ་དངོས་གནས་ང་རྗེས་སུ་ཡི་རང་ཞུ་གི་ཡོད། ལགས་སོ། སྤྱིར་བཏང་ད་ལྟ་ཅིག་ལྗང་ལགས་ཀྱིས་གསུངས་སོང་རེད། སྤྱིར་བཏང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ནང་ཆོས་ལ་ཡ་ དད་པ་ཙམ་དུ་མ་བཞག་བྱས་ད་ཅིག་སོ་སོ་གི་བསླབ་པ་སློབ་གཉེར་བྱེད་དགོས་རེད་བྱེད་དགོས་རེད་ད་ཡང་སེ་ཡང་སེ་གསུང་གི་ཡོད་རེད་པ། སོང་ཙང་ད་ཅིག་ཐའེ་ཝན་གྱི་སློབ་འབངས་ཚོའི་ནང་ལོགས་ནས་ཡང་ད་ཅིག་ནང་པ་སངས་རྒྱས་པའི་ཆོས་ལ་ཡང་ད་ཅིག་སློབ་གཉེར་གྱི་ཐོག་ལ་ཡང་ཐུགས་སྣང་ཟེར་དགོས་རེད། ཤུགས་སྣོན་རེ་ཞིག་ག་འདྲས་རེ་ཞིག་སྐྱོན་དགོས་ན། དཔེར་ན་ཉེ་ཆར་རང་རེད། ཉི་མ་བཞི་ལྔ་སྔོན་ལ་རེད། སྔོན་མ་ཡིན་པ་ཡིན་ན་ངེད་ཀྱི་བདེ་སྐྱིད་ཟེར་ཡས་དེ་སྤོ་ལོ་རྩེ་ཡས་བཟོ་འདྲ། ཕྱི་ལོགས་ལ་ཁོ་ཧྥི་བཏུང་ཡས་བཟོ་འདྲ། ཕྱི་ལོགས་ལ་ལྟད་མོ་ལྟ་ཡས་བཟོ་འདྲ། དེ་འདྲའི་གི་ཐོག་ནས་མ་གཏོགས་བདེ་སྐྱིད་འཚོལ་ཐབས་བྱེད་ཐུབ་མེད། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ནས་གཞི་ནས་སོ་སོ་ལྷོད་ལྷོད་བྱས་བྱས་བསྡད། ཨ་ནི་ནང་ལོགས་བསམ་བློ་བཏང་བྱས་ནས་མི་དང་། མི་ངན་པ་འདི་དང་མི་ངན་པ་འདི་གི་བྱ་སྤྱོད་གཉིས་དབྱེ་འབྱེད་བཏང་ནས་ད་མི་ངན་པ་ཟེར་ཡ་དེ་མི་འདུག་ཨ་བསམ་བསམ་རེད། འདི་ག་ལེ་ག་ལེ་ཡོང་གི་འདུག་བྱས་ཙང་མི་ཡིས་སོ་སོས་གང་བྱས་པ་དེ་ཨ་ད་འདི་ལ་དངོས་གནས་བཀའ་དྲིན་ཆེ་སྒོམ་ཡ་འདུག་ཨ་བསམ་བསམ་རེད། དེ་འདྲའི་གི་ཐོག་ནས་ནང་བསམ་བློ་བཏང་སྟངས་ཀྱི་ཐོག་ནས་སེམས་པ་བདེ་སྐྱིད་བསྐྲུན་ཐུབ་ཀྱི་འདུག་འདི་དངོས་གནས་སྔར་འབྱོར་མ་མྱོང་བའི་ཉམས་མྱོང་ཅིག་རེད་ཤག་ད་འདི་ཞེ་པོ་ཅིག་རེད་བ་ད། ཧང་སང་ཡ་རེད་བ་ད། ད་འདི་མིའི་ཉམས་མྱོང་རེད། ད་ང་རང་ཉམས་མྱོང་ཅིག་ཞུ་བ་ཡིན་ན། ང་དེ་ད་ལྟ་ནད་ཡམས་བྱུང་བའི་སྐབས་དེ་ལ་ཡ། ང་དང་ངའི་སྐྱེ་དམན་གཉིས་ཕར་ཐའེ་ཝན་གྱི་ཝེད་ནམ་གྱི་ཟ་ཁང་ཅིག་ལ་ཕར་ཕྱིན་པ་ཡིན། ཁོ་ཝེད་ནམ་གྱི་ཕ་ཐའི་དེ་མཆོད་མེ་འདྲ་བོ་ཅིག་སྤྲད་སོང་ད། དེ་ནང་ལ་ཁོག་རོཆ་ལབ་ན་ཞུ་ལུ་མ་ཟེར་གྱི་འདུག་ད་བོད་སྐད་སྒང་ལ་ཅིག་འདུག་དེ་ནང་ལ། ཨ་ནི་ངས་མཐོང་སོང་། ཨ་ནི་ཡིན་ནའི་ངས་ཞུ་ལུ་མ་དེ་ལོགས་ཀ་བཏོན། ཨ་ནི་ངས་ག་ལེ་ག་ལེ་བྱས་འདུག་ད་སྙིང་རྗེ་ད། ཞུ་ལུ་མ་དེ་ཧ་ནི་གུ་གུ་བ་མ་ད་མ་རིག་པའི་དབང་གིས་ཁོ་ཧ་ཡང་དེ་ན་འཛུལ་བ་རེད་བ་ད། ཨ་ནི་སྔོག་མཁན་དེ་མཐོང་ཡོད་མ་རེད་བ། ཁོ་མཐོང་ནས་རྐང་སྟེང་ནས་དེ་བླུགས་མ་རེད་བ་ད། དེ་འདྲ་བྱས་ན་ད་ཁོ་སྙིང་རྗེ་ཤི་བ་རེད་ད། དེ་ཚ་བ་ཞེ་པོ་ཅིག་ཐེབས་ནས་ཤི་བ་རེད་ད། སྙིང་རྗེ་འདྲ་བ་ན་ཨོཾ་མ་ཎི་པདྨེ་ཧཱུྃ་ས་ཀེ་ས་ཀེ་བྱས་ནས་ཁོ་ལ་ཕན་ན་བསམ་དྲན་ག་ལེ་ག་ལེ་ཕར་འཁྱེར་ཕྱིན་པ་གད་སྙིགས་ཡོད་ས་དེ་ལ། དེ་བདག་པོ་དེས་མཐོང་འདུག་བ། ཁོ་ཁྱད་མཚར་ག་རེ་གཡུག་གི་ཡོད་ན་བསམ། ཁོ་ཁ་ཁུ་སིམ་སིམ་ལྟ་ག་སླེབས་ཤག་ཨ་ནི་ངས་ཞུ་ལུ་མ་འདུག་གཡུག་ཡིན་པ། གཡུག་ནས་ཨ་ཁ་ཨ་ཁ་དགོངས་དག་དགོངས་དག་ད་ངས་ཁྱོད་རང་ལ་ཁོ་ཧྥི་ཅིག་སྤྲད་འོ་ལབ་ནས་ང་ཁོ་ཧྥི་ཐོལ་བ་རག་རེད། ཝེད་ནམ་གྱི་ཁོ་ཧྥི། རྒྱལ་བ་རིན་པོ་ཆེའི་གསུང་ཆོས་མ་ཞུ་བ་སྤྱི་བཏང་གི་དེང་དུས་ཀྱི་ཤེས་ཡོན་དེ་འདྲ་གི་ཐོག་ནས་འཚར་ལོངས་བྱེད་རྒྱུ་ང་རེ་ཡིན་པ་ཡིན་ན་རླུང་ལངས་ཚར་རེད། ཁོ་རེ་ཞུ་ལུ་མ་མཐོང་བ་ད་རོ་ད། ཁྱོད་ངའི་དེ་ཁ་ལག་ནང་ལ་ཞུ་ལུ་མ་བླུགས་ཤག་དེ་ག་འདྲ་རེད། ཁྱོད་ང་རིན་མེད་ཡང་བསྐྱར་སྒོ་ནས་མཆོད་མེ་ཅིག་སྤྲད་དགོས་ལབ་དགོས་ར་ད། ཡིན་ནའི་ད་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཞུ་དེ་འདྲ་གི་ཐོག་ནས་སོ་སོའི་བསམ་བློ་བཏང་སྟངས་གང་ཅིའི་ཐོག་ནས་ཏག་ཏག་མ་འདྲ་བ་ཅིག་ཆགས་ནས། ཨ་ནི་ཁེ་བཟང་རོ། སོ་སོའི་སེམས་པ་ཡིན་ནའི་ལྷོད་ལྷོད། ཁོ་ཧྥི་ཐོལ་བ་རག་དེ་ངས། ད་འདི་སོ་སོའི་ཉམས་མྱོང་འདྲ་བོ་ཅིག་རེད་ད། ད་རྒྱ་བརྒྱུད་ནང་བསྟན་འདི་ནང་ལ་མང་ཆེ་ཤོས་འདི་རེད། ད་ཁོང་ཚོ་བསམ་གཏན་སྒོམ་ཡ་འདི་གཙོ་བོ་བྱེད་ཀྱི་འདུག་ད་གང་ཟེར་ན་རྩེ་གཅིག་གི་ཨ་ནི་འདུག་ཨོ་མི་ཐོ་ཕོ་ཨོ་མི་ཐོ་ཕོ་འདུག་ཨ་མི་ཐོ་ཕོ་ཡིན་ནའི་རེད། ཨོ་མི་ཐོ་ཕོ་གཅིག་པ་རེད་ད། ཨོ་མི་ཐོ་ཕོ་བགྲང་གི་ཡིན་ནའི་རེད། ཨ་མི་ཐོ་ཕོ་བགྲང་གི་ཡིན་ནའི་རེད། རྩེ་གཅིག་འདུག་བགྲང་བྱས་འདུག་སྒོམ་པ་ཡིན་ན་བསམ་གཏན་འགྲུབ་ཀྱི་རེད་ལབ་པ་རེད་ད། ད་ཡིན་ནའི་ང་ཚོའི་ནང་ཆོས་གཞུང་ནས་གསུང་ཡ་དེ་དངོས་གནས་ཧང་སང་ཡ་རེད། ལྷག་པར་དུ་བྱང་ཆུབ་སེམས་ཀྱི་ཉམས་ལེན་འདི། ད་དུ་མཉམ་པར་བཞག་བསྡད་པའི་སྐབས་དེ་ཁོ་སེམས་པ་སྐྱིད་པོ་ཡོད་རེད་དེ། མཉམ་བཞག་ལ་ཡ་ལྡང་ཚར་བའི་རྗེས་ལ་སྐྱོན་བརྗོད་བྱེད་མཁན་གཅིག་ཐུག་ག་བྱས་ད་ཚར་རེད། རླུང་ལངས་ཚར་རེད། ཁོ་ལམ་སང་མཉམ་པར་བཞུགས་ཐུབ་མ་རེད་བ། རེད་བ་ད། ཁོ་ག་དུས་ནས་བདེ་སྐྱིད་ཀྱང་བསྡད་ཐུབ་མི་འདུག་ཡིན་ནའི་བྱང་ཆུབ་སེམས་ཀྱི་ཉམས་ལེན་རྟག་པར་ཞིག་སྒོམ་བསྡད་མཁན་ཅིག་ཡིན་པ་ཡིན་ན། མཉམ་བཞག་ལ་བཞུགས་པའི་སྐབས་ལ་ཡིན་ནའི་སེམས་ཅན་ཐམས་ཅད་བཀའ་དྲིན་ཆེ་སྒོམ་སྟེ་བདེ་སྐྱིད་ཡོང་ཡ་ཡོད་རེད། མཉམ་བཞག་ལས་ལྡང་ཚར་བའི་རྗེས་ལ་མི་སྐྱོན་བརྗོད་བྱས་པ་མཐོང་དུས་ཙམ་པ་ད་འདོད་པའི་བདེ་སྐྱིད་ངང་འདུག་བསྡད་ཐུབ་རེད་བ་ད། ཞེ་པོ་ཁྱད་པར་འགྲོ་ཚར་རེད་བ། བྱེད་སྟངས་ཤེས་ཡོན་ཅན་གྱིས་བལྟས་པ་ཡིན་ན། ཁོ་རང་ལ་ཁེ་བཟང་ཡོད་པ་མ་གཏོགས་ཁོ་ལ་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། ཉམས་ལེན་བྱས་མ་བྱས་སོ་སོ་རེད་མ་གཏོགས་ཉམས་ལེན་བྱེད་ཀྱི་ཡིན་ན་ཁེ་བཟང་ཞེ་དྲག་ཡོད་རེད། སྤྱི་བཏང་གི་ཁ་སང་གི་ད་ལྟ་བརྟན་བཞུགས་ཀྱི་གསོལ་འདེབས་དེའི་ནང་ལོགས་ལ་ཡང་ད་ཅི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་པར་འབྱོན་དགོས་ཡག་གི་ད་དེ་འདྲའི་གི་གསོལ་འདེབས་དེ་འདྲ་ཞུས་གནང་ཚར་སོང་ཙང་། ད་དེ་འདྲའི་གི་ཐོག་ནས་ད་ཅིག་དེ་འདྲ་ཞུ་དགོས་ཡག་ཅིག་ད་དེ་གི་གལ་གནད་རེ་ཅིག་ག་རེ་གཟིགས་ཡོད་འགྲོ། སྤྱི་བཏང་ནས་ང་ཚོ་ཡན་ལག་བདུན་པ་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་ཡན་ལག་བདུན་པ་བཏོན་ཡ་དེ་ལ་ཡང་ཡན་ལག་གཅིག་དེ་འདི་རེད་བ། རྒྱལ་བ་སྲས་བཅས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། འདི་རེད་བ། ད་ཡན་ལག་བདུན་པ་ནང་ལ་ཅིག་ཡོད་ཡོད་རེད་བ། ད་དངོས་གནས་སོ་སོ་ལ་ཅིག་ལམ་ཡང་དག་པ་སྟོན་མཁན་གྱི་བླ་མ་རྒྱལ་བ་སྲས་དང་བཅས་པ་ཨ་ནི་དཔེ་ཇི་སྲིད་འཁོར་བ་མ་སྟོངས་བར་དུ་བརྟན་པར་བཞུགས་པར་ཤོག་ཡིན་ན་དེ་དངོས་གནས་ཚུལ་ལ་ཡོང་ཡ་མི་འདུག་གང་ཡིན་ཟེར་ན་ཁོ་ཚོ་ཐ་མལ་པའི་རྣམ་པ་ཅིག་བསྟན། ཤ་རུས་འདུ་བྱེད་ཀྱི་ཕུང་པོ་དང་བཅས་པའི་རྣམ་པ་ཅིག་བསྟན་དགོས་འདུག་ཚུལ་འདྲ་བོ་ཅིག་བསྟན་དགོས་འདུག་ད་ཤ་རུས་འདུ་བྱེད་ཕུང་པོ་དང་ལྡན་སོང་ན་ཁོ་མྱ་ངན་ལས་འདས་དགོས་འདུག་ད། སྐུ་ཕྲེང་རིམ་བྱོན་ཟེར་དེ་དངོས་གནས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ་དེ་ཏག་ཏག་ཆགས་ཀྱི་མི་འདུག་དེ། ད་སྐུ་ཚེ་ད་ག་རང་གི་ཕུང་པོ་དེ་བརྗེ་བོ་ལོག་དགོས་རེད་དེ། ཁོ་རང་གི་སི་པི་རིཊ། ད་ཨིན་ཇི་སྒང་སི་པི་རིཊ་འདྲ་བོ་ཅིག་རེད་བ། ད་ཁོ་རང་གི་ལྟ་གྲུབ་ཟེར་ནའི་འདྲ། ཡིན་ནའི་ཁོ་རང་གི་ཅིག་བྱིན་རླབས་ཟེར་ནའི་འདྲ། ཁོ་རང་གི་བརྒྱུད་པ་ཟེར་ནའི་འདྲ། དེ་མུ་མཐུད་བསྡད་བསྡད་ཀྱི་རེད་བ། ད་དེ་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ་དེ་དེ་ཏག་ཏག་ཆགས་ཀྱི་འདུག་བསམ་དྲན་གྱི། སྤྱི་བཏང་འདི་རེད། ད་ལྟ་ཁོང་ལ་ཡང་ལྗང་ལགས་ཀྱིས་གསུངས་སོང་རེད། ད་སྤྱི་བཏང་མི་ང་ཚོ་གི་རྒྱལ་བ་སྐུ་ཕྲེང་རིམ་བྱོན་ཟེར་བ་དེ་གལ་ཆེན་པོ་རེད་ཟེར་གསུངས་པ་རེད་བ། ད་ག་ནང་བཞིན་དེ་འདྲའི་གི་ཐོག་ནས་ད་ཅིག་སྐུ་མདུན་རིམ་པར་བྱོན་ཡ་དང་སྐུ་མདུན་སྐུ་ཕྲེང་རིམ་བྱོན་རིམ་པར་བྱོན་ཡ་དང་། ད་ག་ནང་བཞིན་ད་དགའ་ལྡན་ཕོ་བྲང་གི་རྒྱུན་དེ་མུ་མཐུད་གནས་དགོས་ཡ་དེ། ཨ་ནི་སྤྱིར་ད་ཅིག་ག་སུ་རེད། ནང་པ་སྤྱི་རེད། ཡང་སྒོས་སུ་ཡ་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་ད་ཅིག་གནད་འགག་རེ་ཅིག་ག་རེ་གཟིགས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་ད་གཞུང་ཆེན་པོ་དེ་འདྲ་ཆ་ཚང་གཟིགས་བྱས་ཨ་ནི་སོ་སོ་ཉམས་ལེན་གནང་མཁན་ཅིག་རེད་པ་ད། ཨ་ནི་སྐུ་ཚེ་འདི་མ་ཡིན་པ་སྐུ་ཚེ་སྔོན་མ་ལྷག་པར་དུ་ད་ལྟ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོའི་སྐབས་ལ་ཡ་མྱ་ངན་ལས་འདས་ཁ་ལྷ་ཁང་དེ་སོ་སོ་ཞབས་ཕྱི་ལ་ཡ་གཏོར་མ་བཏང་ཤོག་ད་ང་དག་ཞིང་མཐོང་གི་འདུག་ང་དག་ཞིང་འགྲོ་དགོས་ཀྱི་མེད། ང་དམྱལ་བར་འགྲོ་གི་ཡིན། དམྱལ་བ་གི་སེམས་ཅན་ལ་ཕན་པ་བྱེད་ཀྱི་ཡིན། བྱས་ཙང་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་འདུག་སེ་ཀློག་དུས་ཙམ་པ་དཔེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཉམས་བཞེས་གནང་བསྡད་མཁན་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཆགས་བསྡད་འདུག་ད། དེ་འདྲའི་གཅིག་གིས་བོད་བརྒྱུད་ནང་བསྟན་དེ་ངོ་སྤྲོད་མ་གནང་ན། བཤེས་གཉེན་གཅིག་གིས་བོད་བརྒྱུད་ནང་བསྟན་ངོ་སྤྲོད་མ་གནང་ན་ཨ་ནི་བོད་བརྒྱུད་ནང་བསྟན་ཕལ་ཆེར་ད་གཅིག་ལུགས་སྲོལ་སྒང་ལ་འགྲོ་ཡ་ཉེན་ཁ་ཞིག་རག་འདུག་ཨ་ནི་ཚང་མ་ད་གཅིག་སྔགས་བསག་ཡ་བཟོ་འདྲ་དང་སྐོར་ར་རྒྱབ་ཡ་དེ་འདྲའི་གཅིག་གི་ལུགས་སྲོལ་སྒང་ལ་ཆགས་ཡ་ཉེན་ཁ་ཞིག་རག་ཡོད་རེད། ད་དངོས་གནས་གཅིག་གཞུང་ཆེན་མོ་ནཱ་ལེནྡྲའི་གི་མཁས་དབང་དེ་ཚོས་ཀྱི་གཏན་ལ་ཕབ་བཞག་པའི་རྣམ་གཞག་དེ་འདྲའི་དངོས་གནས་བཤེས་གཉེན་ཉམས་ལེན་སྒང་ལ་སྐྱེལ་བསྡད་མཁན་དེ་འདྲ་གཅིག་གིས་ངོ་སྤྲོད་མ་བྱས་ན་ནི་བོད་བརྒྱུད་ནང་བསྟན་གྱི་སྙིང་པོ་དེ་མེད་པ་ཆགས་འགྲོ་གི་འདུག་ད་དེ་གལ་ཆེན་པོ་ཡོད་ད་ཡོད། ད་དེ་ཁོ་རང་གི་སྲོག་རྩ་འདྲ་བོ་ཆགས་བསྡད་ཡོད་རེད་པ། ལགས། ནི་སྤྱིར་བཏང་འདི་རེད། ད་ལྟ་ཅིག་ཐེ་ཝན་ནང་ལོགས་ལ་ཡང་ད་ཅིག་སྐུ་མདུན་གྱི་མཛད་པའི་གི་ཐོག་ནས་ཡང་ཅིག་རྒྱ་ནག་ནང་ལོགས་སྤྱིར་བཏང་གི་ད་ཅིག་འཛམ་བུ་གླིང་སྒང་ལ་ཡང་ད་ནང་པ་ཕོན་ཆེ་ཤོས་རྒྱ་ནག་རེད་ཆགས་ཡོད་རེད་པ། སོང་ཙང་ཐེ་ཝན་གྱི་ནང་ལོགས་ལ་ཡང་སྐུ་མདུན་གྱི་མཛད་པའི་ཐོག་ནས་རྒྱ་ནག་གི་ནང་པ་ཚོ་ལ་དམིགས་བསལ་གྱི་ཤུགས་རྐྱེན་འདྲ་ཅིག་ག་རེ་ཅིག་འགྲོ་གི་ཡོད་འགྲོ། ད་ཐེ་ཝན་ཐོག་ནས་ཡག་ཤོས་ཅིག་ཁེ་བཟང་ཅིག་དེ་ཡོད་རེད་པ། ང་ཚོ་ཐེ་ཝན་ནང་གི་རྒྱ་སྐད་དེ་དབུས་སྐད་ཟེར་གི་རེད་པ། ད་普通话ཟེར་གི་འདུག་རྒྱ་སྐད་སྒང་ལ། རྒྱ་ནག་ནང་ལ་རྒྱ་སྐད་རྒྱབ་སྐྱོར་རྒྱ་སྐད་དེ་普通话གཙོ་བོ་བྱས་བསྡད་ཡོད་རེད་པ། དབུས་སྐད་གཞུང་གི་སྐད། ད་སྐད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད་པ། ད་དབྱིན་ཇིའི་ལུང་པ་དང་ཨ་རི་གི་ལུང་པ་དེ་དང་འདྲ་བོ་ཞིག་རེད་པ། ད་ཨེག་སེན་དང་གཅིག་སྒྲ་གདངས་དང་དེ་འདྲའི་ཐོག་ནས་ཏོག་ཙམ་ཁྱད་པར་ཡོང་གི་ཡོད་འགྲོ། དེ་ད་རྩ་བའི་ཕར་ཚུར་གོ་བརྡ་འཕྲོད་ཀྱི་རེད་པ། ད་བྱས་ཙང་ཐེ་ཝན་ནང་ལ་ང་ཚོ་གནས་ཚུལ་གང་རག་པ་དེ་རྒྱ་ནག་ལ་རག་གི་ཡོད་རེད་པ། བྱས་ཙང་སྐུ་མདུན་གྱིས་རྒྱ་ཡིག་སྒང་ལ་བསྒྱུར་བཞག་པའི་དཔྱད་རྩོམ་དཔེར་ན་དཔྱོད་ལྡན་རེ་སྐོང་ཟེར་རོ། ད་ལམ་རིམ་གྱི་ཁྲིད་འདི་གི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གནང་མཁན་འདི་ལ་དཔྱོད་ལྡན་རེ་སྐོང་ཟེར། འདི་རྒྱ་སྐད་སྒང་ལ་བརྗོད་ལྡན་རེ་སྐོང་ཟེར། ཨ་ནི་ད་ལྟ་ནང་པའི་ཚན་རིག་ཀུན་བཏུས། ད་ལྟ་གྲུབ་ཀུན་བཏུས་ཉེ་ཆར་རང་ང་རང་ངོས་ནས་བསྒྱུར་ཡ་འདི་ཚར་སོང་། ད་ཡིན་ནའི་ང་ད་ལྟ་ཞུ་དག་བཏང་ཡ་འདི་ད་ལྟ་འགྲོ་བཞིན་པ་རེད། ཨ་ནི་ང་ཚོ་དང་བླངས་བྱེད་མཁན་འགའ་ཤས་ཤོར་ཁོང་ཚོ་ཞུ་དག་བཏང་བསྡད་ཡོད་རེད། འོ་ད་འདི་འདྲ་གི་ཨ་ནི་ཅིག་ཡིག་ཆ་བཟོ་རོགས་འདི་ཚང་མ་ཕར་ཚུར་ཤེར་བྱས་ཡོད་རེད་པ་ད། ཨ་ནི་སྐུ་མདུན་གྱིས་བཀའ་སློབ་གནང་བསྡད་ཀྱོག་ང་ཚོས་བརྙན་ཐུང་དེ་འདྲ་མང་པོ་བཟོས་ཡོད། ང་དང་ངའི་སྐྱེ་དམན་ད་ང་ད་བསྒྱུར་ཡ་འདི་མ་གཏོགས་ཡིག་བརྙན་ཡར་སྦྱར་ཡ་འདི་ངས་ཤེས་ཀྱི་ཡོད་མ་རེད་པ། ད་ངའི་སྐྱེ་དམན་གྱིས་འདི་བྱས་བསྡད་ཡོད་རེད་པ། དེ་འདྲའི་ཐོག་ནས་སྐུ་མདུན་གྱི་བརྙན་འཕྲིན་ཐུང་བ་འདིར་ད་ཨོ་ཕལ་ཆེར་300ཙམ་ཡོད་ཀྱི་རེད་པ། 300ལྷག་ཙམ་ཡོད་ཀྱི་རེད། ད་འདི་ཆ་ཚང་འགྲོ་བསྡད་ཡོད་རེད་པ། ཨ་ནི་འདི་ཚོ་ཐོག་ནས་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད་བསམ་དྲན་གྱི་འདུག་ཨེ་ཤི་ཡ་ནང་ལོགས་ལ་ཡ་ད་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ལོག་གི་ད་ཅིག་ཆོས་འབྲེལ་ཞུ་ས་གཙོ་བོ་འདྲ་ད་སྐུ་མདུན་འདུག་ཆགས་ཡོད་རེད་པ། སོང་ཙང་ད་ཅིག་མ་འོངས་པ་སྤྱིར་བོད་བརྒྱུད་ནང་བསྟན་གྱི་མ་འོངས་པའི་ལོ་རྒྱུས་ཐོག་ལ་རེད་ན་ཡང་སྒོས་སུ་ཡ་ཐེ་ཝན་དང་ད་ཅིག་རྒྱ་རིགས་ནང་པ་དེ་ཚོའི་གི་མ་འོངས་པའི་གི་ལོ་རྒྱུས་ཀྱི་ཐོག་ལ་ད་སྐུ་མདུན་གྱི་དེ་གནད་འགག་རེ་ཅིག་ག་རེ་ཆགས་དགོས་ན་ད་དེ། ད་རྒྱ་མི་སྐད་སྒང་ལ་ཅིག་བཤད་སྲོལ་ཞིག་རབ་ཅིག་ཡོད་རེད། ད་ག་ལབ་དགོས་རེད་ཟེར་ན། ག་རེ་ལབ་དགོས་རེད་ཟེར་ན། དངུལ་ཡོད་ན་བདེ་སྐྱིད་ཡོད་པས་མ་ཁྱབ་ཀྱང་ཟེར། དངུལ་མེད་ན་བདེ་སྐྱིད་མེད་པས་ཁྱབ་ཟེར་ལབ་དགོས་རེད་ད། བྱས་ཙང་རྒྱ་མི་དེ་ཚོས་ཀྱིས་དངུལ་དེ་གལ་ཆེན་པོ་བརྩི་གི་ཡོད་པ་དེ་འདི་རེད་དོ། ད་ངས་ཀྱག་ཀྱག་བྱས་བྱས་ངས་འགྱུར་བ་བཏང་ནས་འདི་མ་རེད་མ་རེད་ཁྱོད་རང་ནོར་བཞག་ཟེར་ལབ། བློ་ཚིམ་ན་བདེ་སྐྱིད་ཡོད་པས་ཁྱབ། བློ་མ་ཚིམ་ན་བདེ་སྐྱིད་མེད་པས་ཁྱབ། འདི་ལབ་དགོས་རེད་ལས། བློ་ཚིམ་དང་མ་ཚིམ་དེ་ཞེ་པོ་ཁྱད་པར་འགྲོ་གི་རེད་པ། སོ་སོའི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བློ་ཚིམ་པ་བྱས་ཏེ་ཤེས་ཀྱི་མི་འདུག་ཁོ་ཚོ་ཐབས་ཤེས་ཁོ་རང་རག་གི་མི་འདུག་ད། ད་དེ་དུས་རྒྱལ་བ་རིན་པོ་ཆེ་ཡིག་ཆ་དང་བརྙན་ཐུང་དང་འདི་འདྲ་མང་པོ་ཞིག་ཡོད་རེད་པ། ཏན་ཏན་འདི་སྒང་ལ་ཕན་གྱི་རེད། ད་དེ་འདྲ་གི་མི་མང་པོ་ཆགས་ན་ད་ལོ་རྒྱུས་དངོས་གནས་འགྱུར་བ་འགྲོ་གི་རེད། ད་དེ་རྒྱལ་བ་རིན་པོ་ཆེ་དངོས་གནས་བཀའ་དྲིན་ཆེན་པོ་ཡིན་པ་དང་ང་ཚོ་སྔོན་ལ་ཁྱོན་ནས་བསམ་བློ་བཏང་མ་མྱོང་མཁན་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་བརྟེན་ནས་ང་ཚོ་བསམ་བློ་བཏང་ཡ་ཡོད་པ། རྒྱ་མིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་ནང་ལ་ཡང་འཛུགས་སྐྲུན་ཞེ་པོ་བྱས་ཡིན། མཐུན་རྐྱེན་ཡར་རྒྱས་ཞེ་པོ་སྤྲད་ཡིན། དངོས་པོ་ཡར་རྒྱས་ཞེ་པོ་བཏང་ཡིན། ཁྱོད་ཚོ་འདོད་པ་མ་ཁེངས་ཡ་ག་རེ་འདུག་ཟེར་གྱི་འདུག་ད་བློ་མ་ཚིམ་ཡ་ག་རེ་འདུག་ཟེར་གྱི་འདུག་ཁོང་ཚོས་ཀྱི་བོད་པའི་གི་རིག་གཞུང་ཤེས་ཀྱི་ཡོད་མ་རེད། བོད་པའི་གི་རིག་གཞུང་དེ་ག་རེ་རེད་ཟེར་ན་ཕྱིའི་དངོས་པོ་ཡར་རྒྱས་འགྲོ་དང་མ་འགྲོ་དེ་ཁོ་གཙོ་བོ་བྱེད་ཀྱི་མི་འདུག་བློ་ཚིམ་པ་བྱས་དེ་གཙོ་བོ་བྱེད་ཀྱི་འདུག་དེ་བྱས་ནས་དཔེར་ན་བླ་མ་ལ་ཡང་གཅིག་སྒོར་མོ་5ལས་མེད་ན་ཡང་ཕུལ་ཡ་ཡོད་པ། བླ་མ་ལ་ཡང་མཆོད་མེ་གཅིག་ལས་མེད་ན་ཡང་ཕུལ་ཡ་ཡོད་པ། ལྷ་ཁང་གཅིག་ནང་ལ་ཡང་མར་གཅིག་ལས་མེད་ན་ཡང་ཕུལ་ཡ་ཡོད་པ། དེ་འདྲ་ཕུལ་ཡ་བྱུང་སོང་ན་ཁོ་ཚོ་བློ་ཚིམ་པ་ཡོང་གི་འདུག་ད་སྤོ་རྨོ་དེ་ཚོ་གསལ་པོ་ཞུ་འདུག་ད་ལྟ་དེང་དུས་གཞོན་སྐྱེས་དེ་ག་འདྲ་ཡིན་མིན་ངས་མི་ཤེས་ད་ཡ། ད་གང་ལྟར་ང་ཚོ་གི་ལོ་ཚད་དང་མཉམ་པ་ང་ཚོ་ལས་རྒན་པ་དེ་ཚོ་མང་ཆེ་ཤོས་འདྲ་རོབ་ཞིག་རེད་འདུག་ད། དཔེར་ན་ད་རེས་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་བཞུགས་པའི་སྐབས་དེ་ཧོ་ཊེལ་བཞུགས་ས་ཁོ་རང་དགོན་པ་ཆགས་བསྡད་འདུག་མི་ཆ་ཚང་སྐོར་ར་བརྒྱབ་བསྡད་ཀྱི་འདུག་ད་བྱས་ན་བློ་ཚིམ་པོ་ཡོང་གི་ཡོད་པ་དེ་དངོས་པོ་དང་ཐད་ཀར་འབྲེལ་བ་མི་འདུག་དེ་རྒྱ་མིས་ཤེས་ཀྱི་ཡོད་མ་རེད། བོད་པའི་གི་རིག་གཞུང་དེ་བོད་པའི་གི་བློ་ཚིམ་སྟངས་དེ་དད་པའི་གི་ཐོག་ནས་བློ་ཚིམ་གྱི་ཡོད་རེད་པ་ད། རེད། ལགས་སོ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་བཀའ་འདྲི་ཞུ་མཚམས་ད་ག་བཞག་དགོས་ཁེལ་སོང་། ཐུགས་རྗེ་ཆེ། ང་ཚོ་དུས་ཚོད་བཏང་གནང་བ། ཨ་ནི་ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།